ད་ལ་ཉི་མ་རྟག་པར་འདྲ་ཞིག་ནིའུ་ཇར་སི་ཕེབས་ཀྱི་ཡོད་རེད། ཧ་ཝལ་ནས་ཞོགས་ཀས་སྔ་པོ་ཕེབས་དགོང་དག་བྱས། ཨ་ནི་ བློ་དགའ་རང་བཙན་ལགས་ཀྱིས་བོད་སྤྱི་པའི་གི་ཆེད་དུ་སྐུ་གཟུགས་བློས་བཏང་ནས་འདི་འདྲས་བྱས་ཡོད་རེད། ཨ་ནི་འཛམ་གླིང་ནང་ལ་ཡོད་པའི་གི་བོད་མི་ཚང་མ་ལོ་ད་དཔེ་སེམས་འཚབ་དང་འདི་འདྲ་ཆེན་པོ་ཅིག་ཡོད་དུས་ཀ་ནས་དེ་ནིའུ་ཡོག་དང་ནིའུ་ཇར་སི་བཞུགས་མཁན་མི་མང་གང་མང་མང་ཨ་ནི་དེ་རྒྱུན་དུ་སྐོར་ར་སྐྱོད་གནང་རོགས་གནང་ཟེར་ཞུ་གི་ཡིན། ཨ་ནི་སྐབས་སྐབས་ལ་སྤྱིར་བཏང་ང་ཚོ་དེ་ཡིན་པ་འདྲ་བྱས་ན་ཆུ་ཚོད་24་པས་དེ་རང་ཁོ་རང་གི་སྐུ་གཟུགས་མེ་མཆོད་ཕུལ་ས་ཁོ་རང་རང་ལ་པས་སྐོར་ར་བརྒྱབ། ད་ག་ནང་བཞིན་འདི་ནས་པས་དོ་སྣང་བྱེད་མཁན་གྱི་ཕྱི་རྒྱལ་རེད། གཞུང་གི་དེ་འཛམ་གླིང་རྒྱལ་སྤྱི་ནང་ལ་ལས་ཀ་བྱེད་མཁན་རེད། དེ་ཚོ་ཚང་མ་ལོག་ལ་ཨ་ནི་གཅིག་པས་བོད་དོན་ཐོག་ལ་པ་གནས་ཚུལ་ཞུ་ཐུབ་པ་འདི་འདྲ་ཡོང་གི་འདུག་དེ་ཡིན་དུས་ཀ་ནས་ཅིག་གང་མང་མང་ཨ་ནི་ཉི་མའི་གུང་ལ་ཅིག་སོ་སོ་ལས་ཀ་མེད་པ་འདྲ་ཅིག་ཡིན་ན་ཆུ་ཚོད་1-2་མན་ཆད་བྱུང་བ་འདྲ་ཅིག་ཡིན་ན་སྐོར་ར་སྐྱོན་ག་ཕེབས་པ་འདྲ་ཅིག་ཡིན་ན་ཞེ་དྲག་ཕན་ཐོགས་ཡོང་ས་རེད། དེ་ཡང་ད་དགེ་བཤེས་ལགས་ཅིག་པས་ད་རྟག་ཏུ་ཨ་ནི་བཞུགས་ཁོ་རང་རེད། བྱས་ཙང་དེ་ཡིན་དུས་ཀ་ནས་ཅིག་དངོས་གནས་ང་རང་ཚོ་ཚང་མ་ལོག་ལ་སེམས་ཤུགས་ཡོད་རེད། དེ་ཡིན་དུས་ཀ་ནས་ཅིག་ང་རང་ཚོ་དེ་ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་པའི་གི་མི་མང་ཚང་མ་ལོག་ཅིག་པའི་སྐོར་ར་སྐྱོན་ནས་འདི་ས་ཆ་འདི་སྟོང་པ་རྒྱུན་ནས་མ་སླེབས་ཅིག་པའི་འདི་གནང་རོགས་གནང་། འདི་རེ་སྐུལ་ཞུ་ཡ་ཡིན། དེ་རིང་ཡིན་ན་སྟབས་འདི་ཨའུ་ལབ་བཞག་ད་ག་ནང་བཞིན་ཡིན་ན་རྒྱ་མི་ཁོ་རང་མང་པོ་ཅིག་དང་མཉམ་དུ་བཀའ་མོལ་ཞུ་ཡ་རག་སོང་། ཞེ་དྲག་ཁོ་རང་ཚོ་ལ་པའི་ང་རང་ཚོ་གི་པའི་གནས་ཚུལ་འདི་གས་ཞུས། ཁོ་རང་ཚོའི་ངོས་ནས་བསམ་འཆར་ག་རེ་ཡོད་མེད་དེ་ཚོ་འདི་བྱས་ནས་ཡག་པོ་བྱུང་སོང་། ལགས་སོ། ཐུགས་རྗེ་གནང་།